ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་མཚུངས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ཡང་ངས་ད་ལྟ་ཝུན་ཅའོ་པའོ་གི་ནང་མི་ཚང་མ་ལ་ཨ་ནི་ཅིག་འཇུ་བཟུང་བྱས་པ་རེད་ཟེར་ཡ་འདི་དང་འབྲེལ་བའི་ཨ་ནི་རྒྱ་ནག་གི་ད་ལྟའི་ཨ་ནི་དབང་ཆའི་འཐབ་རྩོད་སྐོར་ལ་ཡ་ཅིག་ཞུས་པ་དེ་ལ་ཡ་ཨ་ནི་གསན་གཟིགས་གནང་མཁན་མང་པོ་བྱུང་ཤག་ལ། ཨ་ནི་དེའི་ནང་ལོགས་ལ་ཡ་ཅིག་ཚང་མས་དགའ་བསུ་རེ་མཆན་འགོད་ཡ་མང་པོ་ཞེ་དྲག་གནང་ཤག་དགའ་རྟགས་བྱས། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་ངས་འདོན་ཐེངས་106་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་དེང་སང་ཉེ་ཆར་རང་རྒྱ་ནག་གི་ད་ལྟ་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་ཡག་གི་ནི་བཀའ་རྒྱ་ཨང་841་ཟེར་ཅིག་བཏོན་བྱས། འདིའི་ནང་ལོགས་ལ་ཡ་ད་ཨ་ནི་རྒྱ་ནག་གི་ནས་ཕྱི་ལོགས་ལ་ཕར་ཕྱི་རྒྱལ་འགྲོ་ཡག་དང་ཡང་མིན་ན་ཕྱི་རྒྱལ་ནས་ཚུར་རྒྱ་ནག་ལ་ཡོང་ཡག་དེ་འདྲས་ཀྱི་ད་དམ་དྲག་བྱེད་ཡག་སྐོར་ལ་ཡ་དེ་འདྲའི་གནས་ཚུལ་ཞིག་བཏོན་ཤག་ད་འདི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བར་སྐབས་ཅིག་ལ་ད་ད་ལྟ་ཞི་ཅིན་ཕིང་གིས་ད་ག་ཚོད་རེད་ཡ། ཨ་ནི་ག་ཚོད་རེད། ད་ཅིག་གི་གཡོན་ཕྱོགས་ཀྱི་ད་གཡོན་ཐལ་གྱི་ད་སྲིད་ཇུས་འདི་འདྲ་འཛིན་བྱས། ཨ་ནི་ཕྱི་ལོགས་ལ་ཡ་ད་མ་རྩ་འཛུགས་མཁན་གང་ག་ཕར་ཐོན་ཕྱིན་པ་དང་། ཨ་ནི་ཕྱི་འབྲེལ་གྱི་ཐོག་ལ་ཡ་ཨ་ནི་མི་ཚང་མ་ལོག་གི་ག་ཚོད་རེད། ད་ཁོང་ཚོས་རྒྱ་ནག་ཨ་ནི་གྲོགས་མེད་གཅིག་པོ་བཞག་ཡ་དང་། དེ་འདྲའི་རྒྱུ་མཚན་དེ་ནི་ཕྱི་རྒྱལ་གྱི་ད་མ་རྩ་འཛུགས་མཁན་གྱི་ད་བཟོ་གྲྭའི་བདག་པོ་དང་བཟོ་ཚོང་བདག་པོ་དེ་གའི་གང་ལོག་ད་པེ་ཤག་ཕོན་ཆེན་པོ་ཞེ་པོ་ཁྱེར། སོ་སོའི་མ་དངུལ་ཁྱེར་བྱས་ཕྱི་ལོགས་ནས་ཐོན། ད་ག་ནང་བཞིན་རྒྱ་ནག་ནང་བཟོ་གྲྭ་དང་ད་ཅིག་མང་པོ་ཞེ་པོ་ཅིག་སྒོ་བརྒྱབ། ཚོང་ཁང་དེ་གའི་གང་ག་ད་ཚོང་མེད་བྱས། མི་གང་ག་ལས་ཀ་མེད་པའི་སྐབས་ལ་ཡ་མི་མང་པོ་ཅིག་སོ་སོའི་བེང་ནང་ལ་ཡོད་པའི་དངུལ་གང་ཡོད་པ་དེ་ག་ཁྱེར་བྱས་ཕྱི་ལོགས་ལ་ཡ་བེད་ད་ཁྱོན་ནས་མང་པོ་ཞིག་ཐོན་འགྲོ་གི་ཡོད་དུས་ཙམ་ནས། འདི་དང་ཆབས་ཅིག་རྒྱ་ནག་གི་ད་ཚན་རིག་ལག་རྩལ་ཐོག་ལ་ཡ་གཅིག་གི་ལག་རྩལ་ཡག་པོ་ཞེ་དྲག་ཡོད་དེ་ངས་ད་ད་ག་ནང་བཞིན་གཅིག་གི་ལས་རིགས་ཁག་སོ་སོའི་ནང་ལ་ཡ་ད་གཅིག་མི་རིག་པ་རྣོ་པོ་དང་ལག་རྩལ་ཡག་པོ་དང་གཅིག་ཤེས་ཡོན་ཆེན་པོ་ཡོད་པ་དེ་གས་གང་ལོག་ད་རྒྱ་ནག་ལ་མདུན་ལམ་སྐྱེལ་མི་འདུག་བསམ་བྱས། ཨ་ནི་ཁོ་ཚོ་གང་ག་ལོག་རུན་ཟེར་རྒྱ་མིས་གཅིག་ལབ་གི་འདུག་རུན་ཟེར་ན་ག་ལབ་དགོས་རེད་ལབ་དུས་ཙམ་ནས་ཕྱི་ལོགས་ཐོན་འགྲོ་ད། ད་རྒྱ་ནག་ལ་མདུན་ལམ་གང་ཡང་མི་འདུག་ད། སོ་སོ་གི་རང་མགོ་གང་ཐོན་བྱས་ཕྱི་ལོགས་ཕྱིན་ན་ཡག་ས་རེད་ལབ་ནས་ཕྱི་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཕྱིན། རྒྱ་ནག་གི་ད་ལྟ་བེང་དེ་ཚོའི་ནང་ལོགས་ནང་ལ་ཕྱི་རྒྱལ་མ་རྩ་འཛུགས་མཁན་པེ་ཤག་མང་པོ་ཞེ་པོ་ཁྱེར། འདི་ནང་བཞིན་རྒྱ་ནག་གི་ད་ལྟ་ལྐོག་ཟ་རུལ་སུངས་བྱེད་མཁན་དཔོན་པོ་དང་དེ་ཚོའི་སྤུ་གུ་དེ་ཚོ་གང་ག་ལ་དངུལ་མང་པོ་བཏོན་ཕྱིན་ཕྱིན་ཙམ་ནས་རྒྱ་ནག་ལ་ད་ལྟ་བེང་ནང་དེ་ཚོ་མང་པོ་ཞེ་པོ་ཅིག་དངུལ་ཁང་འདི་གའི་ལ་ཡ་ད་དངུལ་ལམ་སང་ཁ་ཐུག་བཏོན་ཡ་མེད་པ། ཁ་ཐུག་སྐོར་སྐྱོད་བྱེད་ཡ་མེད་པ་འདི་འདྲའི་གནས་ཚུལ་དང་། ཨ་ནི་གཅིག་གིས་ད་འདི་ལས་སྡུག་གི་ཆེད་ལ་ག་རེ་བརྩི་དགོས་ཟེར་ན། རྒྱ་ནག་ནང་ལོགས་ནང་ཁུལ་གནས་ཚུལ་དང་། ཨ་ནི་གཅིག་དམག་དོན་གསང་བ་དང་། འདི་འདྲའི་ཐོག་ལ་ཡ་ཨ་ནི་ཕྱི་ལོགས་ལ་མར་ཕྱིན་བྱས། ཨ་ནི་ད་ལྟ་ནུབ་ཕྱོགས་ཀྱི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལ་ཡ་ཕྱི་བསྒྲགས་བྱས་ཡོང་བསམ། འདི་འདྲའི་དོགས་པ་ལ་བརྟེན་བྱས་རྒྱ་ནག་གི་ད་ད་རེས། རྒྱ་མི་མང་པོ་ཞིག་ད་ཅིག་རྒྱ་ནག་ནས་མར་ཕྱི་ལོགས་ཐོན་ཡག་དང་། ཡང་ཕྱི་རྒྱལ་ནས་ཚུར་ཡོང་ཡག་ད་ག་འདི་འདྲའི་གཉིས་ཀའི་ཐོག་ལ་ཡང་བཀག་སྡོམ་བྱེད་ཡག་འདི་འདྲའི་ད་སྲིད་ཇུས་ཤིག་ད་གསར་པ་ཅིག་ཨ་ནི་དོན་ཚན་19་ཡོད་པའི་བཀའ་རྒྱ་ཞིག་གཏན་འབེབས་བྱས་འདུག་གཏན་འབེབས་འདི་བྱས་རྗེས་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་འདིའི་ནང་ལོགས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་ནས། ཨ་ནི། སྔོན་མ་ཡིན་ན་ཕྱི་རྒྱལ་འགྲོ་ཡ་ད་ཅིག་མཐོང་མཆན་ལག་ཁྱེར་དེ་འདྲས་ཞུ་ཡ་ཡིན་ན། ཨ་ནི་རྒྱ་ནག་གི་ད་རྫོང་ནས་དེ་ནས་གྲོང་ཁྱེར་དང་གྲོང་ཁྱེར་ནས་ཞིང་ཆེན་རིམ་པ་བྱས་བྱས། འདི་ལས་ཡང་གལ་སྲིད་མི་གནད་འགག་ཆེན་པོ་ཡིན་ན་རྒྱ་ནག་གི་འབྲེལ་ཡོད་སྡེ་ཚན་དབུས་གཞུང་ལ་ཡང་སྙན་སེང་ཞུས་ནས་གཞི་ནས་བཀའ་འཁྲོལ་ཐོབ་ཡག་དེ་འདྲས་ཅིག་ཡོད་རེད། དེ་ལས་ད་ད་ལྟ་ད་བཀག་འགོག་བྱས་ད་འདིའི་ལག་ཁྱེར་དེ་གང་ག་མར་རྫོང་རིམ་པའི་ཨ་ནི་ད་ག་ཚོད་རེད། གཞི་རིམ་གྱི་དབང་ཆའི་སྒང་རྩིས་སྤྲད་བྱས། ཨ་ནི་ཁོ་ཚོས་བྱེད་བདེ་པོ་ཞེ་པོ་བྱས་ཡོད་བྱས། གང་ཡིན་ཟེར་ན་རྫོང་སོ་སོའི་ནང་ནས་མི་སུ་སུ་སུ་འགྲོ་གི་ཡིན་ན་ཕྱི་ལོགས་ག་པར་བྱས་པ་ཡིན་ན་ཁོ་ནས་དེ་ཁོའི་དེ་རྫོང་གི་ད་ལྟའི་པུ་ལི་སི་ཟེར་བ་དང་། ཨ་ནི་རྒྱ་མིའི་ཀུང་ཨན་ནང་བཞིན་ལབ་པ་སྤྱི་བདེ་ལས་ཁུངས་ཀྱི་དེ་ནས་འབྲེལ་ཡོད་ཚན་པས་ཨ་ནི་བཀའ་འཁྲོལ་སྤྲད་མེད་པ་དང་དེ་འདྲས་བྱས་ཡོད་ན། ཨ་ནི་ལམ་སང་བཀག་ཡ་དང་གལ་སྲིད་མི་དེ་ལ་དོགས་པ་ཡོད་པ་ཡིན་ན་བཀག་ཡ་དེ་འདྲས་ད་ཐག་གཅོད་བྱས་པ་དེ་འདྲས་གནས་ཚུལ་འདུག་ད་འདི་བྱས་རྗེས་ག་རེ་ལབ་དགོས་ཟེར་དུས་གནམ་ཐང་ནས་སྔོན་མ་ཡིན་ན། མི་ཁ་ཤས་ཅིག་ལ་ད་དཔེར་ན་ནང་ལོགས་ནས་གཅིག་གིས་རྒྱ་ནག་གཞུང་དང་ལྟ་བ་ཐ་དད་པ་བྱས། རྒྱ་ནག་གཞུང་ལ་མ་འདོད་པའི་རྣམ་འགྱུར་དང་བསམ་ཚུལ་འདི་བཤད་བསྡད་མཁན་དང་། འདི་འདྲས་འདྲས་གལ་སྲིད་མ་ཨ་ནི་ རྒྱ་ནག་གི་དེ་ནས་ག་ཚོད་རེད། ད་ཁོ་ཚོ་ལ་ཡ་མཐོང་མཆན་ཡ་དེ་སྔོན་ནས་ཞུ་བྱས་རག་བྱས་ཕྱིན་པ་ཡིན་ན། ཨ་ནི་ཁོ་ཚོས་གནམ་ཐང་ནས་བཀག་བྱས་དེ་ལ་ཡ་ལམ་སང་ད་ག་ཁོ་ཚོའི་མཐོང་མཆན་ལག་འཁྱེར་འཁྱེར་ཡོང་དུས་མཐོང་མཆན་ལག་འཁྱེར་ཟུར་གཏུབ། ཟུར་གཏུབ་བྱས་ཚུར་གཡུག་ཡོང་དུས་ཙམ་ནས་ཨ་ནི་ཁོ་འགྲོ་ཡ་མི་འདུག་བ། འགྲོ་ཡ་མེད་དུས་ཙམ་དེ་འགྲེལ་བཤད་ག་གེ་རྒྱག་གི་ཡོད་མ་རེད་ད། ཨ་ནི་གང་ལྟར་མི་དགོས་ད་འདུག་བྱས་བྱས་ཨ་ནི་ཁོ་ཕར་འགྲོ་ཡ་མི་འདུག་ལས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་དེ་མེད་པ་བྱས་ཨ་ནི་ག་སོང་རེད། ཁ་གསལ་པོ་བཟོས་བྱས་ཨ་ནི་ཁྱོད་ར་འདིའི་ཆ་རྐྱེན་འདི་ཚང་མི་འདུག་ཁྱོད་ར་ལས་ཀ་འདི་བྱས་ཤག་རྒྱུ་མཚན་འདི་དག་ལ་བརྟེན་བྱས་ཨ་ནི་ཁྱེད་རང་ཕར་བཏང་གི་མེད་ཟེར་བྱས་ད་ཁ་གསལ་པོ་ནས་ཡིག་ཐོག་བཤད། འདིའི་ནང་ག་རེ་ཟེར་དུས་ཙམ་ནས་ཨ་ནི་རྒྱ་ནག་ལ་བསྡད་པའི་སྐབས་རྒྱ་ནག་གཞུང་ལ་ཡ་ཁ་བཏང་བ་སོགས་པ། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་ནང་ལོགས་ནང་ལ་ཡང་གཅིག་ཚན་རིག་ལག་རྩལ་ཐོག་ལས་ཀ་བྱེད་མཁན་ཡིན་ན་ལག་རྩལ་གྱི་ད་འདི་ནས་རྩེ་གྲ་ཡིན་པའི་མི་དེ་ཡིན་པ་ན་ད་ཁོའི་ལག་རྩལ་དེ་ཕྱིར་ཤོར་འགྲོ་གི་རེད་བསམ་བཀག་ཡག་འོ་ད་ག་ནང་བཞིན་བཟོ་གྲྭའི་བདག་པོ་འདྲ་ཡིན་ན་ཁོ་དངུལ་ཕོན་ཆེན་ཁྱེར་ཕྱིན་ན་འདི་རྒྱ་ནག་གི་ལྟ་བ་ལས་ད་དཀའ་ངལ་སྤྲད་ཀྱི་རེད་བསམ་བྱས་ཡང་འདིའི་མི་དེ་བཀག་ཡག་ད་ག་ནང་བཞིན་ཕྱི་རྒྱལ་ནས་ཚུར་ཡང་གཅིག་ཕ་མ་སྤུན་ཀྱག་གཉེན་འཕྲད་ཐུག་མཁན་དེ་ཡོད་པ་ཡིན་ན། འདིའི་སྔོན་ཕྱི་རྒྱལ་བསྡད་པའི་རིང་ལ་ཡང་རྒྱ་ནག་གཞུང་ལ་ཁ་བཏང་བ་དང་ཨ་ནི་གཅིག་གི་རྔམ་སྟོན་ཁྲོམ་སྐོར་དང་ཕྱིན་པ་དང་དེ་འདྲའི་གནས་ཚུལ་ཡོད་ན་ཨ་ནི་ཁོ་ཚོ་ཚུར་ཡར་སླེབས་ཚར་དང་ལམ་སང་དང་ཨ་ནི་ག་ཚོད་རེད། ཁང་པ་ཆུང་ཆུང་ནང་ཁྲིད་གནམ་ཐང་ནས་ཨ་ནི་ཕ་གི་ནང་རྩིས་ཁྲ་ཡག་ཐག་ཆོད་བཏང་བྱས་ཨ་ནི་རེད་པ། འདིའི་ནང་ནས་གྱི་ནས་ཁ་མི་ཁ་ཤས་ཀྱིས་ད་རྩིས་ཁྲ་ཞེ་དྲག་བཏང་དུས་ཨ་ར་མ་འདེམས་བྱས་ཨ་ནི་གནས་ཚུལ་འདི་ཁ་ཤས་ཁ་ཤས་ངོས་ལེན་ཞུས་པ་ཡིན་ན་ལམ་སང་ད་ག་ཁོ་ཚོས་ཨ་ནི་ངས་དང་པོ་ད་ག་ཡར་ཁྱེད་རང་ཨ་རི་ཡིན་ན་འདྲ་ཡང་མིན་ན་འཇར་པན་ཡིན་ན་འདྲ་ག་པར་བསྡད་ཡིན་ན་འདིའི་མི་སེར་བྱས་ཡོད་ན་འདིའི་མི་སེར་བྱས་པ་འདི་ལ་ཡ། མ་བྱས་གོང་ལ་ཡ་ཨ་ནི་སྔོན་མ་ཁྱེད་རང་རྒྱ་ནག་ནས་ཕར་འགྲོ་དུས་ཙམ་ནས་ཨ་ནི་རྒྱ་ནག་གི་མི་སེར་གྱི་ཐོབ་ཐང་དེ་མེད་པ་བཟོས་ཡོད་བཟོས་མེད། དེ་མི་སེར་གྱི་ཐོབ་ཐང་དེ་ད་ཁོ་ཚོ་ཕར་ཚ་གི་ཚ་གི་བྱས་འགྲོ་དུས་ཙམ་ནས་མང་ཆེ་བཟོས་མི་འདུག་བ། དེ་བཟོས་མེད་དུས་ཙམ་ནས་ཨ་ནི་ཁོ་ཚོས་འོ་ད་འབྲེལ་ཡོད་ཚན་པ་དེ་ཚོ་ལས་ཁོ་ཚོ་ལུང་པ་ག་ནས་ཡིན་ནའི་འོ་འདིར་རྩད་བཅད་ལམ་སང་རྩད་བཅད་དུས་ཙམ་ནས་ཁོ་ཐོབ་ཐང་རང་འཇགས་བཟོས་མི་འདུག་བསྡད་ཤག་ལབ་ཡིན་ན། ཨ་ནི་ལམ་སང་དང་ཁྱེད་རང་གི་ཁོ་རང་ཚོ་རྒྱ་ནག་གུང་ཁྲན་ཏང་གི་ད་ལྟ་གནམ་ཐང་དང་ཕྱི་སྲིད་ལས་ཁུངས་དང་ཨ་ནི་ད་ག་ནང་བཞིན་དུ་པུ་ལི་སི་དེ་ཚོའི་ལས་ཁུངས་ནས་རྐང་བཙུགས་ནས་ཨ་ནི་ཁོའི་གཅིག་གིས་ད་ག་ཚོད་ར་ཕོམ་ཤོག་ནང་བརྒྱངས་བཞག་པའི་སྒེར་གྱི་གནས་ཚུལ་དེ་གར་བལྟས་བྱས་རེད་པ། ཨ་ནི་མི་འདི་དང་འདི་བྱས་པ་གཅིག་གིས་ཨ་ནི་ད་འདི་ཨ་རིའི་མི་སེར་ཞུས་ཤག་ད་འདི་ད་རེས་ནས་ཨ་རིའི་མི་སེར་ཁོ་རང་རང་འགུལ་གྱི་ཐོག་ནས་མར་མེད་པ་བཟོ་གི་ཡིན། འདི་བཟོས་པ་དང་ཆབས་ཅིག་རྒྱ་ནག་གི་མི་སེར་དེ་ཚོ་སླར་གསོ་བྱེད་ཀྱི་ཡིན་ཟེར་འདི་འདྲའི་ཡི་གེ་སྤྲད། དེའི་སྒང་ས་ཡིག་བརྒྱབ་བཅུག་འོ་འདི་བྱས་བྱས་ཨ་ནི་ཁ་སང་ད་ལྟ་གོ་ཡ་བྱས་ན་འཇར་པན་ལ་ཡོད་པའི་ཨ་ནི་རྒྱ་མི་གཅིག་ད་འཇར་པན་ནང་ལོ་20 30ཞིག་བསྡད་བྱས་མཐའ་མ་དེ་འཇར་པན་མི་སེར་ཆགས། ཨ་ནི་ཁོ་འཇར་པན་ནང་མི་ཏོག་ཙམ་གྲུང་པོ་ཅིག་ཡོད་ཙང་ཨ་ནི་ཁོ་བཟོ་གྲྭ་ཞིག་བཙུགས། བཟོ་གྲྭ་དེའི་ནང་ལ་ཡ་ཕལ་ཆེར་བཟོ་པ་མི་30ཙམ་ཡོད་ས་རེད། ཡོད་དུས་ཙམ་ནས་དེའི་བཟོ་གྲྭ་དེའི་ནམ་རྒྱུན་ཐོན་སྐྱེད་དེ་གའི་སྤྱིར་བཏང་ཅིག་གི་ད་ག་ཚོད་རེད། ཐོན་རྫས་དེ་གའི་མང་ཆེ་གློག་གི་ཅ་ལག་དང་འཕྲུལ་ཆས་བཟོ་འདྲ་རྐྱང་ཡིན་དུས་ཙམ་ནས་འདི་རྒྱུག་པོ་ཞིག་ཡོད་ཙང་ཨ་ནི་ཁོ་བའི་པེ་ཤག་ཡང་འབེལ་པོ་རེ་ཆགས། ཨ་ནི་ཡག་པོ་ཆགས་དུས་ཨ་ནི་དགའ་རོགས་ཕྱིན་ནས་ཨ་ནི་ཁོ་ད་ཁོ་རའི་ལུང་པ་ལ་ཡ་དེ་སྔོན་ནས་ཚ་གི་ཡོང་ནས་ལོ་མང་པོ་ཕྱིན་ཙང་ཕ་མ་སྤུན་ཀྱག་དང་དེ་འདྲའི་ཐུག་འཕྲད་འགྲོ་བ་འགྲོ་དགོས་བསམ་ད་རྒྱ་ནག་གཞུང་གིས་ད་ལྟ་ཁོ་འཇར་པན་མི་སེར་སོང་ཙང་གི་བྱེད་ཐུབ་ཀྱི་མ་རེད་བསམ་བྱས་ཨ་ནི་ཁོ་རྒྱ་ནག་ལ་ཕྱིན། རྒྱ་ནག་ལ་ཕར་ཕྱིན་བྱས་ཨ་ནི་ཁོ་ཚོས་དང་པོ་ཕར་བཏང་། ཕར་བཏང་ནས་ཁོ་རའི་སྤུན་ཀྱག་འདི་གའི་ཐུག་གང་ག་བྱས་ནས་ཚུར་ཨ་ཧ་ཧ་ཁུ་ཟེར་བྱས་ཨ་ནི་འཇར་པན་ཚུར་ལོག་གི་ལམ་འདི་ལ་ཨ་ནི་གནམ་ཐང་ནས་བཀག་བྱས། ཨ་ནི་ཁྱོད་རང་ཅིག་གི་ལས་ཀ་ཁ་ཤས་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཅེས་ཁང་ཆུང་ནང་ཁྲིད། ཨ་ནི་བཙིར་བཏང་བཏང་། ཉི་མ་མང་པོ་བཙིར་བཏང་བཏང་བཏང་རྗེས་གཞུག་གུ་དེ་ལ་ཡ་འོ་ད་འདི་ངས་ཞུས་པ་ནང་བཞིན་བྱས་ཁྱེད་རང་དང་པོ་ཐོག་མ་ཡ་ཁྱེད་རང་གིས་ད་ལྟ་འཇར་པན་གྱི་མི་སེར་དང་ཡིན་མིན་སྐད་ཆ་སྐད་མེད། དང་པོ་ཐོག་མར་ཀྲུང་གོའི་མི་སེར་གྱི་ཐོབ་ཐང་དེ་ཁྱོད་རང་མེད་པ་བཟོས་མི་འདུག་བ། བྱས་ཙང་ཀྲུང་གོའི་མི་སེར་གྱི་ཐོབ་ཐང་རེད། ཐོབ་ཐང་དེ་བསྡད་ཡོད་རེད། དེ་ཡིན་དུས་ཙམ་ནས་ད་འཇར་པན་མི་སེར་གྱི་ཐོབ་ཐང་དེ་ངེས་པར་དུ་མེད་པ་བཟོ་དགོས་ཡོད་ཟེར་བྱས་ཨ་ནི་ཁོ་རང་ཚོས་ཤོག་གུ་ཅིག་སྐྱེལ་བ་དེའི་སྒང་བྲིས། དེ་ཐོབ་ཐང་མེད་པ་བཟོ་ཡག་དེ་འདྲས་ཀྱི་ད་གསལ་བསྒྲགས་ང་ད་རིང་ནས་བྱས་བྱས་འཇར་པན་ཐོབ་ཐང་དེ་མེད་པ་བཟོ་གི་ཡིན། རྒྱ་ནག་གི་ཐོབ་ཐང་ཡོད་པ་དེ་སླར་གསོ་བྱེད་ཀྱི་ཡིན་ཟེར་བྱས་འོ་དེ་འདྲས་ལབ་ལབ་བཅུག་ནས་འདི་ལམ་སང་ད་ཁོ་རང་ཚོའི་བརྙན་འཕྲིན་པར་བརྒྱབ། པར་བརྒྱབ་ནས་ཨ་ནི་བརྙན་འཕྲིན་ནང་བསྟན་ཚར་ད་ག་འདི་ལ་ཡ་ཁོ་དངོས་གནས་བྱས་ན་འཇར་པན་གྱི་མི་སེར་ཆགས་ཡོད་དུས་འཇར་པན་གཞུང་གིས་ཨ་ནི་གཞུང་ཚབ་ཁང་ནས་ཁོ་ལ་ཡ་འདི་ག་རེ་བྱས་ནས་བཀག་ཉར་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཅེས་དྲི་རྩད་བྱེད་ཡ་དང་རོགས་པ་བྱེད་ཡ་འདྲ་བྱེད་ཡ་ཁྱོན་མེད་པ་ཆགས་ནས་གང་ཡིན་ཟེར་ན་ཁོ་ང་ཚོའི་ཨ་ནི་རྒྱ་ནག་གི་མི་སེར་རེད་ཟེར། འཇར་པན་མི་སེར་དང་མ་རེད་ལབ་དུས་ཙམ་ནས་ད་ག་རང་ཁ་བཀག་བྱས། ཨ་ནི་ཁོ་འདུག་བྱས་ཚར་ནས་ཉི་མ་གཅིག་གཉིས་ཕྱིན་དང་ལམ་སང་ཁོ་ལ་ཡ་ད་དེའི་ཉར་ཁྱོད་ཨ་ནི་གུང་ཁྲན་ཏང་ལ་དམའ་འབེབས་བཏང་ཡ་གཏམ་བཤད་དེ་བྱས་ཤག་དེ་མ་བཤད་ཨ་ནི། རྒྱ་ནག་གུང་ཁྲན་ཏང་གི་རྒྱལ་ཁབ་བདེ་འཇགས་ལ་ཕོག་ཐུག་འདྲ་བཏང་ཤག་ཟེར་ལབ་བྱས་ལོ་10་བཙོན་ཁང་བཅུག་གི་ཡིན་ཟེར་བྱས་ཁོའི་ད་རྒྱུ་ནོར་དང་དེའི་པེ་ཤག་དང་དེའི་གི་མོ་བལ་ག་རེ་ཡོད་པ་གང་ག་གཞུང་བཞེས་བཏང་དེ་འདྲའི་བཙོན་ཁང་ནང་བཅུག་འོ་དེ་འདྲས་བྱས་ཡོད་དུས་ཙམ་ནས་ད་དེ་འདྲས་ཀྱི་ད་ཉེན་ཁ་དེ་ཤུགས་ཆེན་པོ་ད་དེང་སང་ད་ལྟ་ཉེ་ཆར་འགོ་བཙུགས་བྱས་ད་ཕྱི་ལོགས་འགྲོ་མཁན་གང་ལོག་ལས་ད་བཀག་ཨ་ནི་ཚུར་ཕར་འགྲོ་མ་བཅུག་བྱས་ཚུར་ཡོང་མཁན་དེ་ག་ལ་ཡ་གལ་སྲིད་ཨ་ནི་ཁོ་ཚོས་འདི་ག་སོང་རེད། ཕྱི་ལོགས་བསྡད་དུས་ཙམ་ནས་ད་རྒྱ་ནག་ལ་ཡ་རྒྱ་ནག་གི་ད་འདི་འགོ་ཁྲིད་དེ་འདྲས་ཕྱི་རྒྱལ་སླེབས་པའི་སྐབས་ངོ་རྒོལ་བྱེད་ཡག་དང་རྔམ་སྟོན་བྱེད་ཡག་དང་ཨ་མས་འདི་མེད་ན་ཡང་ཅིག་བགྲོ་གླེང་ཚོགས་འདུ་འདི་སྐོར་རྒྱ་ནག་གི་གུང་ཁྲན་ཏང་ལམ་ལུགས་སྐོར་ལ་ཡ་གཏམ་བཤད་འདྲ་བྱས་ཨ་ནི་ཅིག་རྒྱ་ནག་གུང་ཁྲན་ཏང་ལ་ཕོག་ཐུག་དང་སྐད་ཆ་འདྲ་བཤད་ཡོད་ན་རེད་བ། མི་འདི་གས་ཨ་ནི་རྒྱ་ནག་ནང་ལ་ཚུར་སླེབས་ཚར་བའི་ཆོག་དེ་ཕར་ཁྱོན་མ་བཏང་བྱས་རེད་བ། ཨ་ནི་ཁོ་ཚོས་ད་གིན་ངས་འཇར་པན་བྱས་པ་ནང་བཞིན་བྱས་སྔོན་ལ་ཡ་ཨ་ནི་ཁོ་རྒྱལ་ཁབ་སུ་ཡིན་ནའི་དེའི་ཨ་ནི་མི་སེར་དེ་མེད་པ་བཟོས། དེ་ནས་རྒྱ་ནག་མི་སེར་སླར་གསོ་བྱས་པ་ཡིན་ལབ་བྱས་ཨ་ནི་ཕྱིའི་སོ་སོའི་མི་སེར་རྒྱལ་ཁབ་དེ་བདག་པོ་སུས་རོགས་པ་བྱས་ཡ་མེད་པ་ལམ་ཁ་དེ་བཟོས། དེ་ནས་ཉེས་པ་གཞི་བཟུང་བྱས་ཨ་ནི་ཁོའི་དཔེ་དེ་ཅིག་ཁ་ཆེ་དབང་ཐང་ག་རེ་ཡིན་ནའི་འདྲ་རྒྱུ་ནོར་ག་རེ་ཡིན་དེ་གི་འཕྲོག་བཙོན་ཁང་ནང་བཅུག་དེ་འདྲས་བྱེད་དུས་ཙམ་ནས་ད་འདིའི་ཉེན་ཁ་དེ་ལྗིད་པོ་ཞེ་པོ་ཆགས་བྱས་ད་འདིའི་དེ་འདྲས་བྱེད་ཡག་གི་དོན་ཚན་དེ་རིགས་དེ་ཨ་ནི་རྒྱ་ནག་གཞུང་གིས་ཁོ་ཚོ་ཕྱི་ལོགས་ཕར་འགྲོ་ཡག་དང་ཚུར་ནང་ལོགས་འཛུལ་ཡག་དེ་དམ་དྲག་ཞེ་པོ་བྱས་པ་དེ་ཨ་ནི་ག་རེ་བྱས་པ་རེད་ཟེར་དུས་ད་རྒྱ་ནག་སྐོར་ལ་དབྱེ་ཞིབ་བྱེད་མཁན་དེ་ཚོས་རྒྱ་ནག་གི་སྔོན་མ་ཡིན་ན་ཁ་གསང་གི་ཡོད་མ་རེད་ཟེར་བཀག་བྱས་མ་གཏོགས་རྒྱུ་མཚན་གང་འདྲ་གི་ཡོད་མ་རེད། ད་ལྟ་དངོས་ཡོད་གནས་ཚུལ་བཀོད་པ་ནས་ཁྲིམས་རང་བཟོས་ཁྲིམས་དེ་ཡིག་ཐོག་ལ་ཕབ་བྱས་ཨ་ནི་ཁོ་མ་དེའི་ནང་ལ་ཡ་ཨ་ནི་ཡོངས་གྲགས་ཐོག་ནས་ཁྱོད་རང་འདི་བྱས་འདི་བྱས་མ་སོང་བྱས་ལབ་ཡ་ཡོད་པ་བཟོས་ནས་ག་རེ་བྱས་པ་རེད་ལབ་དུས་ད་རྒྱ་ནག་གཞུང་གི་སྒོ་དེའི་ནང་ལ་ཡ་སྒོ་དེ་སྒོ་སྲུང་དོག་པོ། ཡུལ་སྲུང་དོག་པོ་ཡོད་པའི་སྒང་ལ་ད་དུང་དམ་པོ་བཟོས་བྱས་ཨ་ནི་ཕར་ཚུར་བཏང་ཡ་མེད་པ་བྱས་རྒྱ་ནག་མི་མང་དེ་གའི་གང་ལོག་ད་ག་སུ་བཟང་བཙོན་བཅུག་པ་ནང་བཞིན་ཕྱི་ལོགས་ཀྱང་འགྲོ་ས་མེད་པ་འོ་དེ་འདྲས་ཅིག་གི་ད་སྲིད་ཇུས་ལག་ལེན་བསྟར་གྱི་ཡོད་པ་འདི་ཨ་ནི་ག་རེ་ཟེར་དུས་རྒྱ་ནག་གཞུང་དེ་ཅིག་ཁོ་རང་གནས་བབ་ཁོ་རང་ཉེན་ཚབས་ཆེ་ནང་ཆགས་ཡོད་པ་འདི་འདྲས་ཅིག་གི་ད་ཁོ་ཚོས་དབྱེ་ཞིབ་བྱས་བཤད་ཀྱི་འདུག་བྱས་ཙང་ད་འདིའི་སྐོར་ལ་ཡང་ངས་ད་རེས་འདི་གོ་སྐབས་འདི་དང་བསྟུན་བྱས་གང་ཡིན་ཟེར་ན་ང་ཚོ་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ལ་ནི་ཁག་ཅིག་ད་ཕྱི་རྒྱལ་མི་སེར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་མི་སེར་ཆགས་ལོ་པེ་ཤག་ཡག་པོ་རེ་ཆགས། ཡིན་ནའི་སོ་སོའི་ཕ་མ་སྤུན་མཆེད་དང་འདི་ཐག་ལོ་མང་པོ་ཅིག་ཐུག་འཕྲད་བྱུང་མེད་དུས་ཙམ་ནས་ཨ་ནི་བར་སྐབས་ཅིག་ལ་ཡང་ད་རྒྱ་ནག་ནང་ལ་ཡང་ཏོག་ཙམ་ཅིག་གུ་ཡངས་པོ་རེད་འདུག་བསམ་བསམ་བྱས་ཀྱི་ཁག་ཅིག་ད་གཉེན་འཕྲད་འགྲོ་མཁན་མང་པོ་བྱུང་ཡོད། ད་དེའི་ནང་ནས་གོ་ཡག་ལ་ཆ་བཞག་གི་ན་མང་ཆེ་ཅིག་ཨ་ནི་ད་ལྷ་ས་བརྒྱུད་ཟེར་བ་རེད། ད་དབུས་གཙང་ཁུལ་དུ་བ་ཡིན་ན་ལྷ་སར་ཁྱོན་བཏང་གི་མི་འདུག་ཟེར་མ་བཏང་ཙང་ཁོ་ཚོས་སོ་སོའི་ལྷ་སར་ཡོད་པའི་སྤུན་ཀྱག་དེ་གའི་དྲན་ཐོ་ལ་ཡོང་ཨ་ནི་ད་ནས་ཕྱི་རྒྱལ་དེ་ཡིན་པའི་དྲན་ཐོ་བསྡད་བྱས་ཨ་ནི་ཐུག་འཕྲད་བྱེད་ཡག་དེ་འདྲས་ད་གནས་ཚུལ་ཅིག་བར་ལམ་ཅིག་ད་མང་པོ་ཞེ་པོ་བྱུང་བསྡད་ཡོད། ད་དེ་འདྲས་ཀྱི་བརྙན་འཕྲིན་ཡང་མང་པོ་ཞེ་པོ་ལྟ་ཡ་འདུག་འོང་འདུག་བྱེད་དུས་ཙམ་ནས་འདི་དུས་ཙམ་ནས་ད་སྟབས་ཡག་ག་བྱེད་ལ་ཡ་ད་ཕར་ཕྱིན་ཨ་ནི་ཚུར་ད་ལོག་ཡོང་ཡ་ཡོང་གི་ཡོད་དེ་ལས་ཨ་ནི་ད་ད་ལྟའི་བཟོ་ལ་ཆགས་པ་ཡིན་ན་ད་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གི་འདུག་བྱས་ཙང་དཔེར་ན་ཆ་བཞག་ན་རྒྱ་ནག་ལ་ཡ་གཉེན་འཕྲད་རེ་འགྲོ་བ་བྱས་ཨ་ནི་དེ་བ་ལ་ཡ་དེ་ཞུ་རིང་ག་ལ་ཡ་རྒྱ་ནག་ལ་ཁ་བཏང་ཡ་དང་ཁྲོམ་སྐོར་ནང་ཕྱིན་པ་ལ་སོགས་པ་དེ་འདྲའི་གནས་ཚུལ་རྒྱ་མིས་ཧ་གོ་གི་ཡོད་ན། ཨ་ནི་ཁྱེད་རང་ཕ་གིར་སྔོན་དང་པོ་རྒྱ་ནག་གི་མི་སེར་གྱི་ཐོབ་ཐང་དེ་སྔོན་མ་ལས་མེད་པ་བཟོས་མེད་པ་དེ་དུས་དེ་ཡོད་ཡོད་པ་རེད་ཟེར། ད་འདི་ཕྱི་རྒྱལ་གྱི་ཐོབ་ཐང་ག་པར་བསྡད་ཡོད་ནའི་ཨ་རི་ཡིན་ནའི་འདྲ་ཨ་ནི་ཨོ་སི་ཀྲོ་ལི་ཡ་ཡིན་ནའི་འདྲ་འཇར་པན་ཡིན་ནའི་འདྲ་ག་པར་ཡིན་ནའི་རེད་པ། དེ་གའི་ཐོབ་ཐང་དེ་མེད་པ་བཟོས་བྱས་ཨ་ནི་རྒྱ་ནག་ཐོབ་ཐང་སླར་གསོ་བྱས་ལབ་ཨ་ནི་ཁྱེད་རང་ལ་ཡ་ཕ་གིར་བསྡུ་གསོག་རྒྱབ་བྱས་གཟིམ་ཆུང་ནང་བཅུག་ནས་ཨ་ནི་སྡུག་པོ་བཏང་ཡ་ཡིན། ཁོ་ཡིན་པ་དེ་གསལ་པོ་རེད་ཤག་བྱས་ཙང་ད་འདི་ངས་ད་ལྟ་གལ་སྲིད་ཕ་མི་ཁག་ཅིག་ད་དེ་འདྲས་ཡང་ཅིག་གི་གཉེན་འཕྲད་རེ་འགྲོ་ད་ང་ད་ལྟ་ཕྱི་རྒྱལ་བསྡད་ཡོད་ཕྱི་རྒྱལ་མི་སེར་ཆགས་སོང་ང་ཁོ་ཚོ་གལ་ཆེ་འདུག་མ་རེད་བསམ་མིན་ན་འདི་འདི་འདྲས་བསམ་ཡ་ཁོ་བསྡད་མི་འདུག་དེའི་སྒང་ལ་གང་ཡིན་ཟེར་ན། འདིའི་སྔོན་ལ་ཡང་མི་ཁག་ཅིག་གིས་ཕ་གི་རྒྱ་ནག་གི་ཅིག་ཙམ་ལས་ཅིག་གོ་བདེ་པོ་རེ་བཀྲམ། དེ་མཚུངས་ཕྱི་རྒྱལ་ལས་བྱས་འདི་འདྲས་བྱས་ཅིག་གཉིས་ཀྱི་ཐོག་ནས་ཁེ་བཟང་རེ་ཟ་ན་བསམ་ད་འདི་ཡས་ད་ད་ལྟའི་ཆ་ལ་དཀའ་ལས་ཁག་པོ་རེད་ཤག་དེ་འདྲས་ཡིན་དུས་ཙམ་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་ཕྱི་རྒྱལ་བསྡད་མཁན་འདི་གས་སོ་སོའི་ལུང་པ་ལ་ཡ་ད་ལྟ་བསྡད་ས་དེ་ལ་ཡ་ ཨ་ནི་ཅིག་རང་དབང་དང་དམངས་གཙོ་བཅས་ཀྱི་དུས་ཡོད་དུས་ཙམ་ནས་འཚོ་བ་དེ་གང་གི་ཐོག་ལ་ལོངས་སུ་སྤྱོད་པ་ཡོད་དུས་ད་ཕ་མ་སྤུན་ཀྱག་ཐུགས་ཁུར་རྩ་ཆེན་པོ་རེད། དེ་ལས་ད་ལྟའི་དུས་ལ་ཡ་ད་ད་ལྟ་རྒྱ་ནག་ནང་ལོགས་ད་ལྟ་མི་མང་པོ་ཅིག་གིས་བཤད་ཡག་བྱས་པ་ཡིན་ན་རྒྱ་ནག་ནང་ལ་ཕར་གཉེན་འཕྲད་འགྲོ་མཁན་མང་པོ་ཞེ་པོ་ཅིག་ཕ་གིར་བཀག་ཚུར་བཏང་གི་མེད་ཚུལ་ལབ་ཀྱི་འདུག་བ། འོ་དེ་ཡིན་དུས་ཙམ་ནས་ཕ་གི་ན་ཡོད་མི་དེ་གའི་ཕྱི་ལོགས་མ་བྱས་དམ་དྲག་ཞེ་པོ་བྱས་བྱས་གང་ལྟར་རྒྱ་ནག་གི་པ་སི་པོར་བཟོ་བར་བ་ད་གང་ལྟར་དེ་ཐོངས་མཆན་ལག་འཁྱེར་དེ་རྦད་དེ་ཨ་ནི་ཁོ་ཚོས་མེད་པ་བཟོས་བསྡུ་གསོག་ཞུ་ཡར་འཐེན་བྱེད་དུས་ཙམ་ནས་ཨ་ནི་ཕར་དེ་ནས་ཕར་ཕྱིན་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་བྱས་ད་ངའི་སེམས་པ་བཟང་པོ་རང་ཡིན། གང་ཡིན་ཟེར་ན་ད་ལྟ་རྒྱ་མིའི་བརྙན་འཕྲིན་ནང་ལོགས་དང་ད་ལྟ་དྲ་ཚིགས་དེ་ཚོའི་ནང་ལ་ཡ་དེ་འདྲས་ཅིག་དང་ཁ་ཅིག་རྒྱ་ནག་ལ་ཕར་ཨུ་ཚུགས་རྒྱབ་འགྲོ་བ་བྱས་ཨ་ནི་ཚུར་ལོག་མ་བཅུག་བཙོན་ཁང་ནང་བཅུག་བཞག་པ་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་སེམས་སྐྱོ་པོ་ཞེ་པོ་འདྲས་བཤད་འདུག་དེ་འདྲས་ཡིན་དུས་ཨ་ནི་ངས་ད་ལྟ་ད་རེས་ད་བརྙན་འཕྲིན་འདི་བརྒྱུད་བྱས་རེད་པ། ཨ་ནི་ང་རང་ཚོ་བོད་པ་ཕྱི་རྒྱལ་ཡོད་པ་བོད་པ་མང་པོ་ཅིག་གིས་ད་རྒྱ་བལ་འབྲུག་གསུམ་ན་ཡིན་ནའི་རེད། གང་ལྟར། ཨ་ནི་བོད་ནང་གཉེན་འཕྲད་ཕྱིན་པ་ཡིན་ན་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་རེད་བསམ་བསམ་བྱས་གནས་སྐབས་རིང་ག་ལ་ཡ་ཨ་ནི་ང་ཚོ་འདི་ཐང་དུ་བྱས་བྱས་ད་མ་ཕྱིན་ན་བསམ། བོད་ད་ཇོ་མ་ང་ཚོ་བོད་རང་དབང་སྐྱིད་པའི་ཉི་མ་ཤར་བ་དང་གཞིས་བྱེས་མཉམ་འཛོམས་ཆོག་མིན་ད་ཨ་ཅང་ཁོ་རྙོག་དྲ་ཡོད་མ་རེད། དེའི་བར་དུ་ད་ལྟ་ཡང་མེད་ན་རྒྱ་མིའི་ད་ལྟ་སྲིད་ཇུས་སྐོར་དང་པོ་ཞེ་པོ་ཅིག་ད་ཛ་དྲག་དང་གནད་འགག་ཆགས་བསྡད་པའི་སྐབས་ལ་ཡ་ཏོག་ཙམ་ཐང་དུ་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ། འོ་དེ་འདྲས་ཅིག་ངས་སྐབས་དེ་དང་བསྟུན་བྱས་སྙན་སེང་ཞུས་ན་བསམ་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་གསན་གཟིགས་གནང་བར་བཀའ་དྲིན་ཆེ།